རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་རེས་མཚན་ཉིད་ཀྱི་ལེ་ཚན་གཉིས་པ་དུ་ཅན་གྱི་སྒྲིག་དགོས་བསམ། ཁ་སང་ལེ་ཚན་དང་པོ་འདིར་རྣམ་པ་ཚོར་ད་ངས་ཨ་ནི་ད་མཚན་ཉིད་ཟེར་བ་དེ་ག་རེ་རེད་ཟེར་དྲི་བ་གཅིག་དང་། མཚན་ཉིད་དེ་ག་འདྲས་བཞག་དགོས་རེད་ཟེར་དྲི་བ་གཉིས། ཨ་ནི་ག་འདྲས་བཞག་དགོས་མེད་ཀྱི་དེའི་སྐོར་ནས་དྲི་བ་དེ་ངས་དུས་སུ་བྱས་ནས་ཞེ་དྲག་བརྗོད་ཡོད་མ་རེད། ཨ་ནི་མཚན་ཉིད་ཟེར་བ་དེ་ག་འདྲས་ཅིག་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་དཔེ་མཚོན་ཅིག་གི་ཐོག་ནས། ཨ་ནི་དཔེར་ན་བུམ་པ་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་སྟབས་བདེ་བ་ཤོར་བྱུང་བ་ཆོས་ཅན་དོན་བྱེད་ནུས་པ་དེ་བུམ་པའི་མཚན་ཉིད་ཟེར་ལབ་ཀྱི་ཡོད་རེད། ད་དེ་མཚན་ཉིད་ཡིན་པའི་གི་རྒྱུ་མཚན་དེ་ཡང་ག་རེ་ཟེར། མཚན་ཉིད་ཀྱི་ཆ་རྐྱེན་ཚང་བོ་འདུག་ཟེར། བུམ་པའི་མཚན་ཉིད་ཀྱི་འགྲོ་ཚུལ་ཚང་བ་ཡིན་ཞེས། ད་ཆ་རྐྱེན་དེ་ག་རེ་རེད་ཟེར། ཆ་རྐྱེན་དེ་ལ་ཨ་ནི་སྟབས་བདེ་པོ་བྱས་གཉིས་ཀྱི་ཐོག་ལབ་ཡོད་རེད་ཟེར། ཨ་ནི་ཆོས་བུམ་པ་དང་མཚོན་མཚོན་གྱི་འགྲོ་བ་གྲུབ་པ་གང་ཞིག་ཆོས་བུམ་པ་དང་མཚོན་མཚོན་ཁྱད་པར་དགོས་ཀྱི་ངེས་རེད་ཟེར། ད་ཆོས་བུམ་པ་དང་མཚོན་མཚོན་འབྲེལ་བ་གྲུབ་སྟེ་ཟེར་བའི་དྲི་བ་ག་རེ་ལབ་ཡོད་ཟེར་ན། ཨ་ནི་མཚོན་མཚོན་གྱི་བུམ་པ་ཚད་མས་ངེས་པ་ལ་ཆོས་ཚད་མས་ངེས་པ་སྔོན་དུ་འགྲོ་དགོས་ཀྱི་རེད། ད་མཚོན་མཚོན་ཁྱད་པར་དགོས་ཀྱི་ངེས་ཏེ་ཟེར་བ་རེད། ཨ་ནི་ཡོད་ཆོས་གཉིས། མེད་ཆོས་གཉིས། ཡིན་ཆོས་གཉིས། མེད་ཆོས་གཉིས། འོ་ཁྱད་པར་དགོས་ཀྱི་འདུག་ཟེར་ངེས་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་དེ་ནི་ང་ཚོ་ད་མཚན་ཉིད་ག་འདྲས་བཞག་དགོས་རེད་ཟེར། ད་རེས་དེའི་ཐོག་ནས་དྲི་བ་དེའི་ཐོག་ནས་དེའི་ཅིག་ཕུལ་ཐབས་བྱེད་ཡིན། ད་དེ་མཚན་ཉིད་ག་འདྲས་བཞག་དགོས་རེད་ཟེར་བ་ཡིན་ན་ནི། ད་ལྟ་ང་ཚོ་མཚན་ཉིད་ཀྱི་བཞག་ངེས་ཀྱི་ང་ཚོ་ནང་པ་དང་འབྲེལ་ནས་བཤད་པ་ཡིན་ན། ཨ་ནི་ཅིག་རྒྱ་གར་ནང་ལོགས་འདུག་ཅེས་མཚན་ཉིད་ཀྱི་ཐོག་ནས་དར་ཡོད་རེད། ཨ་ནི་ཅིག་ད་དེ་ནས་ཡང་ནས་འདྲ་དེ་ནི་བོད་གངས་ཅན་ནང་། ཁྱད་པར་དུ་ང་རང་ཚོ་བོད་གངས་ཅན་ནང་ལ་ཤིང་ཤར་པ་ཆོས་ཀྱི་སེང་གེ་ཨ་ནི་འདི་འདྲ་བཟོ་ནས་གཅིག་ཡར་ནང་གཅིག་མར་སྡོད། ལག་པ་བརྡབ། རྐང་པ་བརྡབ་འདུག་བྱས་ནས་ཨ་ནི་བཞག་སྟངས་དེ་ག་རེ་ཟེར། རྩོད་པའི་གི་ནང་ནས་བཞག་ཡོད་རེད། མཚན་ཉིད་བཞག་སྟངས་ཅིག་ཡོད་ར། མཚན་ཉིད་བཞག་གི་བཞག་སྟངས་དེ་ག་འདྲ་བྱས་ནས་རྩོད་པའི་གི་ནང་ནས་ཕར་བཞག་ཡོད་རེད། བཞག་སྟངས་དེ། བཞག་ཡ་དེ་ག་རེ་ཟེར། མཚན་ཉིད་བྱས། མཚན་ཉིད་བཞག་སྟངས་དེ་རྩོད་པའི་གི་ནང་ནས་འདུག་བྱས་བཞག་ཡོད་རེད། ད་དེ་འདྲའི་གི་རྩོད་པའི་ནང་ནས་བྱུང་བ་ལ། ཨ་ནི་ད་རེས་ང་ཚོ་གལ་འགངས་ཆེ་ཤོས་ཅིག་ག་རེ་ཞིག་ཤེས་དགོས་འདུག་ཟེར་བ་ཡིན་ན། ཨ་ནི་ད་མཚན་ཉིད་ཀྱི་སྐད་ཟེར་ན་མི་འདུག་ད་མཚན་ཉིད་ཀྱི་ཐུན་མོང་མ་ཡིན་པའི་གི་བེད་སྤྱོད་བཏང་བསྡད་ཡ་གི་ད་ཚིག་ཁ་ཤས་ཅིག་ཡོད་རེད། དེ་སྐད་བྲིས་དེའི་གནད་དོན་དེ་དང་པོ་ཐོག་མ་ཤེས་དགོས་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་རེད། རྣམ་པ་ཚོས་དེ་ཞུ་འདོད་བྱུང་། ད་མཚན་ཉིད་ཀྱི་དེ་ནང་ལོགས་ཐུན་མོང་མ་ཡིན་པའི་གི་ད་ག་རེ་བེད་སྤྱོད་བཏང་གི་ཡོད་རེད་ཟེར་དྲི་བ་དྲིས་ཚིག་རེད། ད་དེ་ནང་ལོགས་ནས་ད་ལྟ་ངས་དེ་འདྲ་བོ་ཅིག་ཞུ་བ་ཡིན་ན་འདྲ། ཨ་ནི་འདོད་ཟེར་བ་དང་། ཅིའི་ཕྱིར་ཟེར་བ་དང་། རྟགས་མ་གྲུབ། ཁྱབ་པ་མ་བྱུང་ཟེར། དེ་བཞི་དེ་ད་མཚན་ཉིད་རྩོད་མཁན་ནང་ལོགས་ནས་ཚིག་ཧ་ཅང་གི་འཇུག་སྒོ་ཆེན་པོ་ཅིག་ཚིག་ཧ་ཅང་གི་བེད་སྤྱོད་ཆེན་པོ་ཅིག་རེད། ད་འདོད་ཟེར་རེ་ག་རེ་ལབ་ཡོད་རེད་ཟེར། ད་རེས་རྣམ་པ་ཚོ་གི་དེ་ཚིག་བཞི་དེ་གི་དོན་དག་དེ་ཡིན་ད། འདོད་ཟེར་རེ་ག་རེ་ལབ་ཡོད་རེད་ཟེར་ན་ཡིན་ལབ་ཡོད་རེད། ཅིའི་ཕྱིར་ཟེར་ན་དྲི་བ་དྲིས་ཡོད་རེད། ག་རེ་བྱས་ནས་ཟེར། རྟགས་མ་གྲུབ་ཟེར་ན་མ་ཡིན་ལབ་ཡོད་རེད། ད་ཁྱབ་པ་མ་བྱུང་ཟེར་མི་དགོས་ལབ་ཡོད་རེད། མི་དགོས་ལབ་ཡོད་རེད་ད། ད་དེ་དང་པོ་གཞི་རྩ་དེ་བྱས། ད་ཡིན་ཟེར་ག་རེ་ཡིན་ལབ་ཡོད་རེད་ཟེར། ཨ་ནི་དྲི་བ་ག་རེ་དྲིས་ཡོད་རེད་ཟེར། ཅིའི་ཕྱིར་ཟེར། ཨ་ནི་ཁྱབ་པ་མ་བྱུང་ཟེར་ག་རེ་མི་དགོས་ལབ་ཡོད་རེད་ཟེར། རྟགས་མ་གྲུབ་ཟེར་ན། མ་ཡིན་ཟེར་ག་རེ་མ་ཡིན་ལབ་ཡོད་རེད་ཟེར། ཡང་བསྐྱར་གྱི་དྲི་བ་ང་ཚོ་བཞི་སླེབས་ཡོང་ཡོད། ད་དྲི་བ་དང་པོ་འདི་ད་ལྟ་ང་ཚོ་གཙང་མ་གཅིག་དེ་དེ་བཟོ་བྱས་ན་རེད་ཨ། དེའི་ཐོག་ནས་ང་ཚོས་རྩོད་པ་རྩོད་པའི་སྐབས་སུ་ནང་ནས་ད་གལ་ཆེ་ཤོས་དེ་ག་རེ་རེད་ཆགས་ཀྱི་ཡོད་རེད་ཟེར་བ་ཡིན། རྟགས་ཆོས་དོན་གསུམ་ཟེར་གི་དེ་ཧ་ཅང་གལ་ཆེན་པོ་ཡོད་རེད། ད་རྩོད་པ་རྩོད་པའི་སྐབས་སུ། ཨ་ནི། དང་པོ། ཨ་ནི་ཆོས་ཅན་བྱས། སེལ་བ་བྱས། རྟགས་བྱས། འོ་ན་ཆོས་ཅན་ཟེར་ན་ག་རེ་ལབ་ཡོད་རེད། ཆོས་ཅན་ཟེར་ན་ཨ་ནི་མི་ཚོ་ལབ་འདུག་དེ་ཆོས་ཅན། དེ་ཆོས་ཅན་ཟེར་མཛུབ་བཙུགས་ཀྱི་འདུག་འོ་ད་དེ་འདྲ་ཆོས་ཅན་ལབ་ཡོད་རེད། ཉེས་པ་གང་ཡོད་མ་རེད། ག་རེ་བཙུགས་ན་འགྲིག་ཡོད་རེད། ད་སེལ་བ་ཟེར་བ་དེ་ལ་ཡང་སེལ་བ་ཟེར་ག་ནི་ཨ་ནི་དཔེར་ན་ངས་དཔེ་མཚོན་ཞིག་བྱས་པ་ཡིན་ན། བུམ་པ་ཆོས་ཅན། ཀ་བ་ཡིན་པར་ཐལ། ཐལ་ཟེར་བའི་ཐལ་བ་ཅིག་འཕེན་གྱི་འདུག་ཨང་། དེ་ཚོའི་སྐབས་སུ་ཐལ་བཞག་ཚར་གི། ད་དངོས་པོ་ག་རེ་འཕྲད་སོང་ན་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར། དངོས་པོ་ཡིན་ན་འདྲ། ག་རེ་ཡོད་པ་ག་རེ་ཡིན་ན་འདྲ། དེ་སེལ་བ་ཆགས་འགྲོ་གི་རེད། ཕྱིར་ཟེར་ཅིག་སྐྱོན་གྱི་འདུག་ཕྱིར་ཟེར། ཕྱིར་ཟེར་གྱི་རྒྱབ་ཚ་གི་ད་བུམ་པ་ཡིན་པའི་ཕྱིར་ཟེར་ན་བུམ་པ་རྟགས་ཆགས་འགྲོ། ཀ་བ་ཡིན་པའི་ཕྱིར་ཟེར་ན་ཀ་བ་རྟགས་ཆགས་འགྲོ། འདུག་སེ་བྱས་ནས་རྟགས་དང་ཆོས་ཅན་དང་གསལ་བ་འདི་ངེས་པ་ཟེར་ནས་གལ་ཡོད་མ་རེད། དེ་ཡིན་ནའང་ཨ་ནི་ག་རེ་ཟེར་ན་དེ་ཡིན་དང་མིན་ཟེར་བ་དེ་རྟགས་མཚན་ན་ག་རེ་ཟེར་ན་དེ་ཡི་མགོ་ནང་ལོགས་སྣོན་པ་ག་རེ་བྱོས་སུ་ལྟ་དགོས། ཆོས་ཅན་ཟེར་བུམ་པ་ཆོས་ཅན་ཟེར་བུམ་པ་མགོ་ནང་ཆོས་ཅན་སྣོན་པ་བྱོས་སུ་ན་བུམ་པ་དེ་ཆོས་ཅན་ཆགས། བུམ་པ་ཡིན་པར་ཐལ་ཟེར་བུམ་པའི་སྒང་ནང་ཐལ་སྣོན་པ་བྱོས་སུ་ན་བུམ་པ་གསལ་བ་ཆགས། དེ་ཡང་ཚད་མ་རེད། ཏེ་ཏེ་ཏེ་སུ་ལྷག་བཅས་ཀྱི་ཚིག་ཅིག་ཡོད་ར་ང་ཚོས། ལྷག་བཅས་ཀྱི་ཚིག་བུམ་པ་ཡིན་ཏེ་ཟེར་བརྗོད་སོང་ཏེ་བརྗོད་སོང་ན་བུམ་པ་དེ་གསལ་བ་ཆགས། བུམ་པ་ཡིན་པའི་ཕྱིར་ཟེར་ཕྱིར་ཟེར་གྱི་ཚིག་དེ་ཨ་ནི་དེའི་མགོ་སྣོན་པ་བརྗོད་སོང་ན་ཨ་ནི་རྟགས་ཆགས། ད་དེ་དང་པོ་རྟགས་ཆོས་དོན་གསུམ་དུ་འདོད་ཅིའི་ཕྱིར་རྟགས་མ་གྲུབ་ཁྱད་པར་མ་བྱུང་ཟེར་གྱི་དེ་ནས་བཞི་པོ་དེ་གི་དང་པོ་གོ་བ་ལ་དོན་དག་གོ་བ་ལ་དང་པོ་རྟགས་ཆོས་དོན་གསུམ་ཚར་གཅིག་ཡོད་ར། ཆོས་ཅན་བྱས་གསལ་བ་བྱས་རྟགས་ཟེར། དེ་གསུམ་དེ་ཧ་གོ་དགོས། ད་ག་རེ་ལབ་ཀྱི་ཡོད་རེད་ཟེར་ཡིན་ན། འདོད་ཟེར་ག་རེ་ལབ་ཀྱི་ཡོད་རེད་ཟེར། འདོད་ཟེར། འདོད་ཟེར་ཡིན་ལབ་ཀྱི་ཡོད་རེད་ཟེར། ག་རེ་ཡིན་ལབ་ཀྱི་ཡོད་ཟེར། ཆོས་ཅན་དེ་གསལ་བ་ཡིན་ལབ་ཀྱི་ཡོད་རེད་ཟེར། ཆོས་ཅན་དེ་གསལ་བ་ཡིན་ལབ། དཔེར་ན། ང་ད་འདི་ཅི་ནས་ང་བཤད་ནི་ངས་འདུག་བ། བླ་རྒན་མགོ་དཀར་དེ་ཆོས་ཅན་མི་ཡིན་པར་ཐལ་ཟེར་འདོད་ལབ་སོང་ན། བླ་རྒན་མགོ་དཀར་དེ་མི་ཡིན་ལབ་ཀྱི་ཡོད་རེད་ད། ཅིའི་ཕྱིར་ལབ་སོང་ན། ག་ཚོད་བླ་རྒན་མགོ་དཀར་དེ་ག་རེ་བྱས་ནས་མི་རེད་ཟེར་དྲི་བ་དྲིས་ཡོད་རེད། ཡང་བསྐྱར་ཚུར་དྲི་བ་དྲིས་ཡོད་རེད། མ་འདོད་མཁན་གྱི་ལན་བརྗོད་མཁན་དེ་ལ་ལན་གསུམ་དང་དྲི་བ་གཅིག་གི་ཐོབ་ཐང་ཡོད་རེད་ད། བཏང་མཁན་དེ་གང་མ་བཏང་རོགས། ཕར་བཏང་རོགས་ད་ཟེར་བཏང་རོགས། དེ་འདྲ་སོང་ཙང་བླ་རྒན་མགོ་དཀར་དེ་ཆོས་ཅན་མི་ཡིན་པར་ཐལ་ལབ་སོང་ན་འདོད་ལབ་སོང་ན་ག་རེ་ལབ། བླ་རྒན་མགོ་དཀར་དེ་མི་ཡིན་ལབ་ར། ཅིའི་ཕྱིར་ལབ་སོང་བླ་རྒན་མགོ་དཀར་དེ་མི་ག་རེ་བྱས་ནས་རེད་ཟེར་ཡང་བསྐྱར་ཚུར་དྲི་བ་དྲིས་སོང་། ཡིན་པར་ཐལ་ཟེར་མི་ཡིན་པར་ཐལ། ཨ་ནི་སྨྲ་ཤེས་དོན་གོ་བ་ཡིན་པའི་ཕྱིར་ཟེར། མི་ཡིན་པར་ཐལ། བླ་རྒན་ཡིན་པའི་ཕྱིར་ལབ་ན་འགྲིག་ར། བླ་རྒན་མི་མ་ཡིན་མཁན་གྱི་བླ་རྒན་ཅིག་ཡོད་མ་རེད། མི་ཡིན་པར་ཐལ། བླ་རྒན་ཡིན་པའི་ཕྱིར་ཟེར་ན། རྟགས་མ་གྲུབ་ལབ་སོང་ན་ག་རེ་ཟེར་ན། བླ་རྒན་མགོ་དཀར་དེ་བླ་རྒན་མ་ཡིན་ལབ་ཡོད། ཆོས་ཅན་དེ་ཡིན་པ། བླ་རྒན་མགོ་དཀར་དེ་ཆོས་ཅན། མི་ཡིན་པར་ཐལ་ཟེར་མི་དེ་གསལ་བ་ཡིན་པ། བླ་རྒན་ཡིན་པའི་ཕྱིར་ཟེར་བ་རེད། ག་རེ་རྟགས་ཆགས་སོང་། རྟགས་མ་གྲུབ་ལབ་སོང་ན་བླ་རྒན་མགོ་དཀར་དེ་བླ་རྒན་མ་ཡིན་ལབ་ཡོད། རྟགས་མ་གྲུབ་ཟེར་བ་རེད། མ་ཡིན་ལབ་ཡིན་པ། ག་རེ་མ་ཡིན་ལབ། ཆོས་ཅན་དེ་རྟགས་མ་ཡིན་ལབ། ཆོས་ཅན་དེ་རྟགས་མ་ཡིན་ལབ། ད་མི་ཡིན་པར་ཐལ། བླ་རྒན་ཡིན་པའི་ཕྱིར་ཁྱབ་པ་མ་བྱུང་ཟེར་གལ་སྲིད་ལན་བརྗོད་སོང་ན། ཨ་ནི་ག་རེ་ལབ་ཟེར་ན། བླ་རྒན་ཡིན་ན་མི་ཡིན་དགོས་མ་རེད་ལབ་ཡོད་ད། ཁྱབ་པ་མ་བྱུང་ཟེར་མི་དགོས་ཟེར་ན་ག་རེ་མི་དགོས་ལབ་ཡོད། རྟགས་དེ་ཡིན་ན་གསལ་བ་དེ་ཡིན་མི་དགོས་ལབ་ཡོད་ད། རྟགས་དེ་ཡིན་ན་གསལ་བ་དེ་ཡིན་པའི་ཁྱབ་པ་ཡོད་མ་རེད། མཚན་ཉིད་ཀྱི་ཐོག་ལབ་པ་ཡིན། ད་ལྟ་ན་ང་རང་ཚོ་ཕལ་ཚིག་གི་ཐོག་ཕར་འགྲོ་བ་ཡིན་ན། རྟགས་དེ་ཡིན་ན་གསལ་བ་དེ་ཡིན་དགོས་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་ད་རིང་ང་ཚོས་གཙོ་བོ་རྣམ་པ་ཚོ་གི་དེ་ངས་བཤད་བཤད་རྒྱུ་ཚང་མ་མ་བཤད་ན་འགྲིག་གི་འདུག་དེ་ནང་ལོགས་ནས་འདོད་ཟེར་མཚན་ཉིད་རྩོད་མཁན་དེ་ཚོས་འདོད་ལབ་རེད། ག་རེ་ལབ་ཡོད་ཟེར། ཡིན་ལབ་ཡོད་རེད། ཅིའི་ཕྱིར་ཟེར་ན་ག་རེ་ལབ་ཡོད་རེད་ཟེར། ཅིའི་ཕྱིར་ཟེར་ལབ་དུས་ག་རེ་ལབ་ཡོད་རེད་ཟེར། དྲི་བ་དྲིས་ཡོད་ཟེར། ག་རེ་བྱས་ནས་ཟེར། རྟགས་མ་གྲུབ་ཟེར་ག་རེ་ལབ་ཡོད་རེད་ཟེར། མ་ཡིན་ལབ་ཡོད་རེད་ཟེར། ཁྱབ་པ་མ་བྱུང་ཟེར་ག་རེ་མ་ཡིན། ཁྱབ་པ་མ་བྱུང་ཟེར་མི་ཡིན་མི་དགོས་ལབ་ཡོད་ཟེར། མི་དགོས་ལབ་ཡོད་ཟེར། ད་འདོད་ཟེར་ག་རེ་ཡིན་ལབ་ཡོད་རེད། ཆོས་ཅན་དེ་གསལ་བ་དེ་ཡིན་ལབ་ཡོད་རེད་ཟེར། ཅིའི་ཕྱིར་ཟེར་ཆོས་ཅན་དེ་གསལ་བ་ག་རེ་བྱས་ནས་རེད་ཟེར། ཕར་དྲི་བ་དྲིས་ཡོད་ཟེར། རྟགས་མ་གྲུབ་ཟེར་ཆོས་ཅན་དེ་རྟགས་མ་ཡིན་ལབ་ཡོད་རེད་ཟེར། ཁྱབ་པ་མ་བྱུང་ལབ་རེད། ག་རེ་ཟེར་ན། རྟགས་དེ་ཡིན་ན་གསལ་བ་དེ་ཡིན་མི་དགོས། ཡིན་མིན་མི་ཡིན་དགོས་ཀྱི་མ་རེད་ཟེར། འོ་དེ་ལབ་རེད་ཟེར། ནི་ད་ནི་རྣམ་པ་ཚོ་གི་སྡེ་ཚན་དེའི་ཙམ་ཙམ་ཤེས་ན་འགྲིག་གི་འདུག་ཟེར་དེ་ཞུ་འདོད་བྱུང་། དེ་ནས་ང་ཚོ་ཉིན་རེ་ཉིན་རེ་སྦྱང་བ་ཡིན་ན་ཟབ་ཟབ་འགྲོ་གི་རེད། རྩ་བའི་གི་ཆ་ནས་ཨ་ནི་ཡུ་ཊུབ་དྲ་རྒྱ་གི་ཐོག་ནས་མཚན་ཉིད་ཀྱི་འདུག་སེ་ཅིག་བཤད་བཤད་རྒྱུ་ལྟ་མཁན་དེ་དག་ཉུང་འགྲོ་གི་འདུག་དེ་ནི་ཡིན་ནའང་དོན་གཉེར་ཅིག་གཅིག་གཉིས་ཙམ་ཡོད་པ་ཡིན་ན་བླ་རྒན་གྱི་ཨུ་ཚུགས་བརྒྱབ་ནས་བཤད་ཀྱི་ཡིན། རྣམ་པ་ཚོ་ནང་ག་རེ་ཟེར་ན་རྩ་བའི་གི་ཆ་ནས་མཚན་ཉིད་ཟེར་བ་དང་དེ་ཚོ་བྲིས་དེ་ནང་དོ་སྣང་སྐོར་ལ་ཁག་པོ་ཡིན་གྱི་རེད། ག་རེ་ཟེར་ན་ང་ཚོས་དེ་ནང་ལོགས་ནང་ད་དཔལ་ལྡན་ཆོས་གྲགས་ཀྱི་ ཚད་མ་རྣམ་འགྲེལ་ནང་ལོགས་ཅིག་གསུངས་ཡོད་རེད། སྐྱེ་བོ་ཕན་ཕྱིར་ཕན་ལ་ཆགས་ཤིང་ཤེས་རབ་རྩེ་མོས་སྤངས་ནས་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ན། ཕྲག་དོག་དྲི་མ་དག་གིས་སྡང་བ་ཡང་ཟེར། ཡང་ཅི་དེ་ནི་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་གྱི་བསམ་པ་མེད་ཟེར། དཔལ་ལྡན་ཆོས་གྲགས་ཀྱིས་ད་དགོས་འབྲེལ་ལྔ་ཡི་སྐབས་སུ་དེ་འདྲས་གསུངས་ཡོད། དེའི་གི་འགྲེལ་བཤད་དུ་མ། ཨ་ནི་ཁྱེད་རྗེ་བཙུན་དར་མ་རིན་ཆེན་དེ་ཚོས་སྦྱོར་བ་བཀོད་ཡོད་རེད། ག་རེ་གསུངས་བྱས་ཡོད་ཟེར་ན། ཨ་ནི་སྐྱེ་བོ་ཕལ་ཆེ་བ་མཐུན་རྐྱེན་དང་བྲལ་ཞིང་འགལ་རྐྱེན་ཟིན་པའི་ཕྱིར་ཟེར། ད་ད་ལྟའི་གི་ང་ཚོའི་སྤྱི་ཚོགས་ནང་ཡིན་ན་དེ་མང་པོ་ཅིག་དེ་ག་རེ་ཟེར་ན། ཨ་ནི་ཁྱེད་མཚན་ཉིད་དོ་སྣང་སྤྲད་ཡ་དང་དེ་ནི་ཁྱད་པར་དུ་ཨ་ནི་སློབ་སྦྱོང་དོ་སྣང་སྤྲད་ཡ་དང་དེ་ནི་ཁྱད་པར་དུ་ཨ་ནི་ཁྱེད་ཆོས་ཀྱི་དང་འབྲེལ་གྱི་ཨ་ནི་དེའི་བཟོ་ཚགས་ཀྱི་ཤེས་ཡོན་དེ་ཚོ་དོ་སྣང་སྤྲད་ཡ་དེ་ཨ་ནི་དཀའ་ལས་ཁག་པོ་ཆགས་ཡོད་རེད། ཁྱེད་ག་རེ་བྱས་རེད་ཟེར་ན། ཨ་ནི་མཐུན་རྐྱེན་དང་བྲལ་འགལ་རྐྱེན་ཞིག་ཟིན་བསྡད་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་གཟིགས་མཁན་ཡིན་ན་ཨ་ནི་དེ་ཁྱེད་ཀྱི་ཐོག་ནས་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་བྱེད་མ་ཐུབ་ན་གལ་མི་འདུག་ནང་ཆོས་རིག་གནས་བརྙན་བཞག་དུས་ག་རེ་ཟེར་མི་1000་ལྷག་ད་དང་ཁ་སང་ངས་ཅིག་བཤད་ཡི་དེ་ནི་མིན། ད་ཁ་སང་ཟེར་ན་མཚན་ཉིད་སྐོར་ཅིག་བཤད་ཉི་མ་ཁ་ཤས་འགྲོ་ར་ད། ཡིན་ནའང་ད་ལྟ་ངས་འདི་མ་ཞེ་དྲག་གི་ཉུང་འགྲོ་ཤག་ཡིན་ན་ཉུང་ན་གལ་མི་འདུག་ཟེར། རྣམ་པ་ཚོ་མི་500་ཙིག་གི་ལྟ་ཤག་ཡིན་དེའི་ནང་ལོགས་ཁ་ཤས་ཀྱིས་ད་ཚང་ས་བྱས་ནས་ལྟ་གི་ཡོད་ཀྱི་རེད། ཁ་ཤས་ཀྱིས་ག་རེ་ཟེར་དོན་དུ་ཅི་ཉན་གྱི་ལྟ་གི་ཡོད་པ་དེ་བླ་རྒན་གྱིས་ཡིད་ཆེས་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ཅི་མ་འོངས་པའི་ལོ་ཟླ་ནང་ལོགས་བླ་རྒན་གྱིས་མུ་མཐུད་ནས་ཨ་ནི་རྣམ་པ་ཚོ་ནང་ཨ་ནི་མཚན་ཉིད་དང་འབྲེལ་ནས་འོ་སྐད་ཆ་བཤད་ཀྱི་ཡིན་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། འོ་དེ་ཞུ་འདོད་བྱུང་། ཨ་ནི་ཁྱད་པར་དུ་ཨ་ནི་ད་རེ་བ་ཅིག་ཞུ་འདོད་བྱུང་རྣམ་པ་ཚོ་ནང་། ཨ་ནི་རྣམ་པ་ཚོ་ནི་འདི་འདྲའི་གི་ཕར་ཚུར་དོན་གཉེར་ཡོད་མཁན་གྱི་རིགས་འདུག་ན་ཨ་ནི་ཕར་ཚུར་སྤེལ་རོགས་གནང་ཟེར། ཨ་ནི་མཉམ་ཞུགས་བྱེད་རོགས་གནང་ཟེར། ཨ་ནི་དགའ་རྟགས་གནང་རོགས་གནང་ཟེར། འོ་ད་དེ་ཞུ་འདོད་བྱུང་། ནམ་རྒྱུན་དུ་ཡུ་ཊུབ་པ་ལ་དེ་ཚོ་དེ་འདྲ་བཤད་འདུག་ཡ། ལའིཀ་कीजिए, शेयर कीजिए, དེ་ནི་ག་རེ་སབ་སི་ཀ་རའིབ་कीजिए ལབ་འདུག་དེ་ནང་གི་རྣམ་པ་ཚོ་གི་འདུག་བྱས་ནས་ཕར་ཚུར་སྤེལ་རོགས་གནང་ཟེར། འོ་ད་དོན་གཉེར་ཅན་དེ་ཚོ་ད་སྤྱིར་བཏང་ནི་ང་ཚོ་དོན་གཉེར་ཅན་ཏོག་ཙམ་ད་ཡོད་རེད་བསམ་འདུག་ག་ལ་གང་ཚང་ཅིག་ད་ང་ཚོ་ག་ས་གར་ད་གཞོན་སྐྱེས་མང་པོ་ཅིག་ཤེས་ཡོན་དོ་སྣང་ཡོད་རེད་བསམ། ཁྱད་པར་དུ་མཚན་ཉིད་དེ་གོང་ས་མཆོག་གིས་ཧ་ཅང་གལ་འགངས་ཆེན་པོ་བརྩི་སོང་ཙང་དེ་ཚོ་བྲིས་ཏེ་ཤེས་ཀྱི་ཡོད་རེད་བསམ། ཨ་ནི་དེ་རང་རང་གི་མི་ཚེའི་ནང་མཚན་ཉིད་སྐོར་ཏོག་ཙམ་ཤེས་དགོས་ཀྱི་རེད་བསམ། དེ་འདྲའི་གི་བསམ་པ་ཙམ་ད་ཡོད་ཀྱི་རེད་བསམ། བླ་རྒན་གྱི་རེ་བ་དེ་འདྲས་བྱས་ནས་ཞུ་གི་ཡོད། ཨ་ནི་རྣམ་པ་ཚང་མ་ནང་འོ་ད་ག་རེ་ལབ་དགོས་ཀྱི། སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་ཞུ་འདོད་བྱུང་།